Hi guys. Hi, hi, hi. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་རེད་པ། ཡོད། ང་རང་ཡང་བདེ་པོ་བདེ་ཅང་ཡིན། ཨ་ནི་ད་འདི་ཏིས་རྒྱུན་རིང་པོ་ཆགས་སོང་ར། ཡང་ང་འདི་བརྙན་ཐུང་མ་བཟོ་ནི་ཏིས་ཅིག་མང་པོ་ཆགས་སོང་། ཨ་ནི་དགོངས་འགལ་མེད་པ་ཞུ། ང་རང་ག་ཅིག་དགའ་རོགས་དེ་ཚོ་དང་ཡོད་ར། ད་ཧེ་ཊར་ལ་ཝར་ཕེན་སི་ཚང་མ་སྒུག་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ལ་ཡིན། ང་རང་དཔེ་མ་སྲིད་བི་ཟི་ཆགས་སོང་ར། འདི་ངས་མཇུག་མ་མཇུག་མ་ལབ་དགོས། ག་རེ་བྱས་ནས་བི་ཟི་ཆགས་སོང་ན་ནི། ད་ད་རིང་ང་I'm so excited. ག་ཅི་ལབ་ན་ད་ལྟ་ང་ག་པར་འགྲོ་ཡ་ལབ་ན་ང་རང་ང་ཅིག་བྷ་ར་དར་ནང་ལ་འགྲོ་ཡ་ཡིན། ང་འདི་བྷ་ར་དར་ནང་ལ་འགྲོ་ཡ་ལ་ང་ག་ཅིར་སྐྱེ་འོ་འདུག་ལབ་ན། My sister-in-law and my niece. ངའི་ག་ཅིག་བྷ་ར་དར་ག་ཅིག་བུ་མོ་ཆུང་ཆུང་དེ་ར། ཨ་ནི་ང་དཔེ་མོ་མཉམ་མོ་འགྲམ་ལ་འགྲོ་ར། ང་དཔེ་སྐྱིད་པོ་འདུག་མོ་ཐུག་ར་ང་སྐྱིད་པོ་འདུག་ག་ཅི་ལབ་ན་ད་ཧབ་ཏ་གཅིག་ལ་ཐེངས་མ་གཅིག་ད་ང་ཐུག་ཚུགས་པ་ཞིག་ཡོད་ད་ཡ་མོ་མཉམ་དུ། འདི་རེད། ཨ་ནི་ང་ད་རིང་ང་ཕ་ལ་འགྲོ། ཏིས་ཅིག་མོ་ལ་ངས་ཅི་ཀིན་ན་གེ་ཊི་སི་རོ་ཉོས་ཡིན་པ། ཅི་ཀིན་ན་གེ་ཊི་སི་དགའ་པོ་དང་སྤུ་གུ་དེ་ཚོ་གཞན་པ་ང་ག་རེ་ག་རེ་ཧ་གོ་མེད། ཨ་ནི་འོ་དེ་ཉོས་ཡིན་ར། ད་ལྟ་ཁོང་ཚོ་ལ་ངེད་ཀྱི་སྐུ་ཅིག་ཕི་རེཤ་ཕི་རེཤ་སྤྲད་ཡ་ལེ་ཡིན་ར། ཡ་ཁ་ཅིག་ཡ་ཁོང་ཚོ་མཚམས་མཚམས་ཡང་ཏིས་ཅིག་ཆུ་ཚོད་1-2་བཞག་ན་ཡང་ཕི་རེཤ་མི་འདུག་ཨ་ནི་སྐུ་ཅིག་སྤུ་གུ་ལ་རེ་ཕི་རེཤ་ཕི་རེཤ་སྤྲད་ཡ་ལེན་པ་ཡ་ཡ་ལ། ང་དེ་སའིཌ་ལ་སྒུག་ཨ་ལ། ཨེག་ཅུ་ལི་ང་བར་གར་ཀིང་འགྲམ་ལ་སི་ཊོབ་ཕྱིན་ཡིན་ར། དེ་ལ་བར་གར་དང་ཨེ་འདྲ་ཡོད། ང་རང་ཀོག་ཅིག་ཉོས་ཡིན། མོ་ལ་ན་གེ་ཊི་སི་ཉོས་ཡིན། ཨ་ནི་འདི་མོ་ལ་སྤྲད་ཡིན་ར། ཨ་ནི་འདི་ངེད་ལ་ང་ཡང་ད་འདི་ཕ་ལ་ས་ཆ་ཅིག་ལ་འགྲོ་ནི་ང་སྲིན་མོ་ཉོས་ཡིན། སྲིན་མོ་ཡ་སྲིན་མོ་རྫུན་མ་ཡ། ང་རང་ག་ཅིག་སིས་ཊར་ཨིན་ལོ་ལ་སྲིན་མོ་རྫུན་མ་ཅིག་བཀར་དགོས་བསམ་སོང་ད་རིང་ཡ། ཨ་ནི་ང་རང་ལ་ཡོད་ཡ་ཡོད། བཊ་ང་ལ་གུ་ལུ་རྙེད་ཀྱི་མི་འདུག་ཡ། གུ་ལུ་འདི་ཚོ་རྙེད་ཀྱི་མི་འདུག་ད་གུ་ལུ་མེད་ན་ཨ་ནི་སྲིན་མོ་སྦྱར་ཡ་ཡོད་མ་ར། So I'm gonna buy a nice new one. ཨ་ནི་ང་ཕར་འགྲོ་པིག་བྱེད་དགོས་ར། ངས་རང་ཚོར་སྟོན་གྱི་ཞུ། ཆུ་ཚོད་9་པ་ལ་ཀློ་སི་བྱེད་རེད། ད་ལྟ་8་དང་སྐར་མ་15་རེད་འདུག་ཧོབ་ཧྥུ་ལི་དགོང་དག་ག་ཅིག་རེད། ཨ་ནི་ཧོབ་ཧྥུ་ལི་ཨ་ནི་ང་མགྱོགས་པོ་མགྱོགས་པོ་འགྲོ། མགྱོགས་པོ་མགྱོགས་པོ་དེ་འོ་དེ་ཅོག་པོ་ལེན་ཡིན། ཨ་ནི་མགྱོགས་པོ་མགྱོགས་པོ་ང་ཕར་འགྲོ་ཡིན། ཨ་ནི་རང་ཚོ་ལྟ་གི་ལྟ་གི་བྱེད་རོགས་གྱིས། ཨ་ནི་ང་སྐད་ཆ་ཁ་ཤས་ཅིག་ག་ཅིག་ཨན་སར་བན་བྱེད་དགོས་ཡོད་ར། འོ་དེ་ང་ད་ལྟ་ཏིས་ནི་ངས་ཨན་སར་བྱེད་དགོས་མ་རེད། My Coke. ད་ཀོག་དེ་བཏུང་ཡས་མཚམས་བཞག་ཡིན། But I cannot stop. Who else likes Coke? ང་ཀོག་དེང་སང་ཀན་དེ་བཏུང་ཚུགས་ཀྱི་མི་འདུག་ཀན་དེ་ཏིས་ཅིག་ཊུ་སི་ཊོང་འགྲོ་ཕི་ལིང་ལི་འདུག་ར། དེང་སང་ང་འདི་བ་ཞིག་ཀོག་ཀན་དེ་བཏུང་ན་ར་ང་སིབ་ཁ་ཤས་པ་ཞིག་བཏུང་ཚུགས་ཀྱི་མི་འདུག་ཡ། ད་ཡིན་ན་ང་འགྲོ་འདོད་ཡོད་ད། དང་པོ་ཉིད་ལ་ང་འདི་སི་ཊོབ་བའི་བྱས་ཡིན། ད་ཁོ་ཚོ་ད་ང་ཚོ་ནང་འགྲམ་ལ་ཝི་ནར་སི་ཡོད་རེད། ཝི་ནར་སི་ད་ཧ་གོ་གི་ཡོད་རེད། ཊར་གེ་ཊི་ལབ་ཀྱི་འདུག་ཨ་རི་ཡིན་ན་ཨེ་འདྲ་འདྲ་བོ་ཡོད་རེད། ཨ་ནི་འོ་དེ་ལ་འགྲོ། ཨ་ནི་ང་སྲིན་མོ་རྫུན་མ་ཞིག་ཉོས་ཡིན་ར། ཨ་ནི་that's about it. སྲིན་མོ་རྫུན་མ་ཅིག་ཉོས། ཨ་ནི་ངས་མོ་ལ་སྒར་དགོས་ལེ། མོ་ཡིས་ང་ལ་སྒར་ད་ད་ལབ་མ་སོང་ར་ཡ། བཊ་ང་རང་ཡིས་སྒར་དགོས་ལེ་ཡིན་ར། ཨ་ནི་མོ་དེ་སིམ་པལ་ཡོད་རེད་ཡ། སྲིན་མོ་ཧར་པོ་ཡོད་རེད་ག་ཡིན་མ་རེད། So I don't know what to pick. Let's see. ང་རང་འགྲོ་ཡིན་ན་ཡ་ཏིས་ཅིག་རིང་པོ་རོ། ཏིས་ཅིག་ཨེ་འདྲ་འགྲོ་དགོས་ཡོད་ར། བཊ་མོ་ཨེ་འདྲའི་ཀ་ལར་ཧར་པོ་ཡིན་ན་དགོས་ཡོད་མ་རེད། ད་ཁ་ཆེ་འོ་མི་དེ་ཡར་འགྲོ། Plus, don't pay until 2028. Restrictions apply. Select. Guys, nails པུ་ར་དེ་ལ་འདུག་ར། Oh, this is nice. Okay. སྙིང་རྗེ་མོ་ཡོད་ད། So cute. འདི་ག་རེ། འདི་སྙིང་རྗེ་རུ་ཞིག་འདུག Let's see. This one's cute. I think she will like this one. So I'm gonna get this. Line up ཡོད་མང་པོ་འདུག་ཡིན་ལ། ངས་མོ་ལ་འདི་ཉོས། སྙིང་རྗེ་དྲགས། Simple འདུག་ར། It's really pretty. Glue དང་པུ་ར་མཉམ་དུ་ལིག་འདུག་ཡ། འདི་སོང་ག་འདིར། དེ་ལ་ག་རེ་ག་རེ་མ་ཤེས་ར་ཡིན། I love coming here. Nail polish remover, nail polish, fake nail, blah, blah, blah. ཡེ་མང་པོ་འདུག་ཁ་ཆེ། དེ་nails prep. ར་ཤི་ཨ་ཤི་ཨ་མ་མོ་ར་ཅིག་གར་ཤི་ཝེ་དེ་ད་སའིཌ་ལ་ད། ཨ་མ་སྙིང་རྗེ་འདི་འདི་འདི། Wow, ཨ་ཤི་བསྟན་ན། That's so pretty. Shiny, shiny. Shiny your nail. Wow. Oh, you're so good at it. མོ་ཅི་ལ་པ་ད་དེར། Wow. ཁ་ཤས་ངས་སི་ར་ཏའོ། Hi guys, welcome back to Tinley95 channel. ད་ད་ལྟ་ག་པར་ཡོད་ལབ་ན། ཚང་མ་བདེ་པོ་ཡོད་རེ་བ་ཡོད། ཨ་ནི་ཁ་སང་འདི་ང་འདི་sister ནང་ལ་སླེབས། sister in law ནང་ལ་སླེབས། ངའི་brother ནང་ལ་སླེབས། ཨ་ནི་ཁོང་ཚོ་ལ་facial བྱས། སེན་མོ་བཟོས། སེན་མོ་འདི་ཚོ་དཔེ་སྙིང་རྗེ་པོ་ཆགས་སོང་ར། ཨ་ནི་facial ངའི་བྷའི་དང་ངའི་sister in law གཉིས་ཆ་ལ་facial བྱས། ཁོང་ཚོ་གཉིས་oh my god, you're cute ལབ། ཨ་ནི་འདི་ག་ལ་འདི་རྗེས་ལ་གདོང་པ་ཡོད་གཙང་མ་ཆགས་སོང་ཡ། ག་ཅི་ལབ་ན་I'm into facial and stuff. ང་རང་ང་རང་བྱེད་ཀྱི་ཡོད་དོ་ཡ། ཨ་ནི་ངེད་ཀྱི་ང་རང་མི་ལ་བྱེད་ར་ན་སྐྱིད་པོ་འདུག་ང་རང་གྲོགས་མོ་འདྲ་དང་སྤུན་ཀྱག་འདྲ་ལ་བྱེད་ན་སྐྱིད་པོ་འདུག་ར་ཡ། ཁ་སང་ངེད་ཀྱི་མོ་ལ་བྱེད་དགོས་ལབ་ཡིན་པ། མོ་ཡ་ཡ་ལབ། ངའི་བྷའི་བི་ནི་ང་ལ་ཡ་བྱེད་ད་ལབ་ཟེར། ཨ་ནི་ངས་ཁོ་ལ་བྱེད་ཡིན་པ། ད་ད་རིང་ང་ཨ་མ་ལ་བྱེད་ཡ་ཡིན། ཨ་མ་ད་ལྟ་འདི་ལ་ཡོད་རེད་ཡ། ཨ་ནི་ངེད་ཀྱི་ཨ་མ་ང་ཚོ་གཉིས་ལ་drink གཅིག་གཅིག་ཉོས་ཡིན་ར། འདི་ང་juice འདི་ཡོད་ཞིམ་པོ་འདུག One of my favorites. ཨ་ནི་coffee བཏུང་ཡ་ཉོས་ཁ་ལ་ནས་ཞོགས་ཀས་ནི་coffee ཐེངས་མ་གཉིས་བཏུང་ཚར་ཡིན་ར། ཡང་འདི་ག་ལ་ཡང་ice coffee འདྲ་བཏུང་ཡ་ཉོས་ར། འདི་ག་ལ་ཀོག་པིན་ཀོག་པིན་མང་པོ་བཏུང་ཡ་ཉོས་ར། ད་ད་རིང་ང་འདི་drink འདི་ཉོས་ཡིན་པ། ཨ་ནི་འདི་རང་རེད། ཨ་ནི་ནང་ལ་སླེབས། ཁ་སང་ནང་ལ་སླེབས་བྱས་ནས་ཨ་ནི་བད་ཁོ་རང་དཀའ་ལས་ཁག་སོང་། དགོང་དག་ཆུ་ཚོད་11་ཙམ་ཞིག་སླེབས་མ་སོང་ཡ་ཡ་ནང་ལ། ཨ་ནི་ཉལ་བ་རེད། ད་ད་རིང་next day རེད། ཨ་ནི་ངའི་བྷའི་ནི་ལས་ཀ་ལ་འགྲོ་སོང་ར། ངའི་sister in law ནི་མོ་རང་གྲོགས་མོ་ག་ཅིག་ཆང་ས་ལ་འགྲོ་རེད་ད་རིང་། ཨ་ནི་ནང་ལ་མི་སུ་གཅིག་ཡོད་མ་རེད། ཨ་ནི་ངའི་ཨ་མ་ཡོད་རེད། ང་ཚོ་གཉིས་swimming འགྲོ་བྱས། ཨ་ནི་ཏིས་ཅིག་hang out བྱས། mother and daughter time ལབ་ཀྱི་འདུག་ཨ། འོ་དེ་བྱས་རེད། ང་དང་ང་རང་ཨ་མ་འཆམ་པོ་ཡོད་དོ། ཨ་ཡ་ང་རང་གཉིས་འདྲེ་དེ་ཕྱི་ལོགས་འགྲོ་དང་shopping འགྲོ་དང་ག་རེ་ཡིན་ན་བས་ནི་time ཡག་པོ་spend བྱེད་རེད་བྱེད་ཀྱི་ཡོད། ཨ་ནི་དེ་བྱས་ནི་ང་རང་གཉིས་ཕྱི་ལོགས་ལ་མང་པོ་མཉམ་དུ་འཆམ་གྱི་ཡོད། Anyways ད་རིང་ང་རང་གཉིས་swimming བྱས་juice བཏུང་། ཨ་ནི་དེ་ནི་evening ལ་བུ་མོ་ལེན། ང་niece སློབ་གྲྭ་ནས་day care ནས་ལེན། ཨ་ནི་ཚུར་སླེབས། ཨ་མ་ང་ཚོ་གཉིས་ཤ་མོག་མོག་བཟོས་ཡིན། ཤ་མོག་མོག Oh my god, I'm so excited. ད་རིང་གི་དེ་ལ་འདི་བཟོས་ཡིན། ཤ་མོག་མོག་དང་འདི་king chilli, king chilli ཁ་སང་མ་ངེད་ཀྱི་ནང་ནས་བཟོས་ནས་ངེད་ཀྱི་sister in law ལ་སྤྲད་དུས་སྐབས་སུ་དཔེ་མ་སྲིད་ཞིམ་པོ་འདུག་དཔེ་མ་སྲིད་ཞིམ་པོ་འདུག་ལབ། ཨེ་འདྲ་ཞིམ་པོ་འདུག་ལབ་ཟེར་ཡ། ཨ་ནི་མོ་ག་ཅིག་གྲོགས་མོ་ཁ་ཤས་སླེབས་ནས་ཟ་འདུག་ཨ་ཡ། ཁོང་ཚོ་ཡིན་པ་ནི་ཡོད་ཞིམ་པོ་འདུག་ལབ་ལབ་ཟེར་ཡ། Thank you so much guys. ཨ་ནི་ད་ཉི་མ་གཅིག་ང་ཉི་མ་གཅིག motivation འདི་རག་ན་ངའི་ནང་ལ་འགྲོ་ནས་king chilli འདི་འདྲ་སུན་བཙོང་གི་རེད་ད་ཧ་གོ་ཡ། But ད་ལྟ་ཏིས་ཅིག་ང་རང་བད་busy ཡིན་འདུག་དགོངས་འགལ་མེད་པ་ཞུ། ང་བཟོ་ཚུགས་ཀྱི་མི་འདུག But ཉི་མ་གཅིག་མི་མང་པོ་ཡིས་ང་ལ་demand ལས་ར་ཡ་ནི་སུ་གིས་ཟ་ན་བན་དཔེ་ཞིམ་པོ་འདུག་ལབ་འདུག་ངའི་གྲོགས་མོ་དང་ངའི་ཨ་མ་དང་ད་ངའི་ཅི་ནང་མི་སུ་ལ་སྤྲད་ན་བན་ཚང་མ་king chilli ཡོད་ཞིམ་པོ་འདུག་ག་འདྲས་བཟོས་ཡིན་ལབ་འདུག་ར་ནི་ངའི་གི་ལབ་ཀྱི་མེད། ཁ་ཅིག་ལ་ནི་ཡང་secret ར་དེ་secret འདི་ལབ་ཚར་ན་ཡང་མི་ཚང་མ་ཡིས་ཤེས་ཀྱི་ར། འདི་ཕྱི་ནས་ཡང་I think ག་རེ་འདུག་ལབ་ན་ར་ཡ། Okay ད་མི་ཚང་མ་ཡིས་ད་ཁ་ལག་གཅིག་བཟོ་གི་ཡོད་རེད་ད། Chicken curry མི་ཚང་མ་ཡིས་བཟོ་ཤེས་ཀྱི་ཡོད་ར། But it's not འདི་འདི་མ་རེད་ད། Chicken curry མི་ཚང་མ་ཡིས་བཟོ་ཤེས་ཀྱི་ཡོད་ར། But མི་གཞན་པ་གཞན་པ་བཟོ་དུས་སུ་taste ལོགས་ཀ་ལོགས་ཀ་སླེབས་འདུག་འོ་དེ་ནང་བཞིན་ད་ངེད་ཀྱིས་ཁྱོད་ཚོ་ལ་recipe སྟེར་ས། Recipe འདི་བླུག་འདི་བླུག་འདི་བླུག་འདི་རྗེས་ལ་འདི་བླུག་འདི་བླུག་ལབ་ན་བ་ནི་ར་ང་འདྲ་བོ་ཆགས་ཀྱི་མ་རེད། ཁ་ཅིག་ལབ་ན་འདི་སོ་སོ་ག་ཅིག་ལག་པ་ལ་ཡོད་ར། འོ་ཡ། Magic hands ལི་ད། འདི་རེད། ཁྱེར་ད་ད་འདི་དཱལ་མི་ཚང་མས་བཟོ་ཤེས་ཀྱི་ཡོད་རེད། But ག་འདྲས་བཟོ་སྟངས་པས་ནི་གཅིག་པ་བཟོ་གི་ཡོད་རེད་ད། But last ལ་taste འདི་always different, right? ཁྱོད་རང་ང་ཅི་ཁ་ལག་འདི་chicken curry བཟོས་ཟེར་ར། ཁྱོད་རང་ང་ཅི་ད་གྲོགས་མོ་རེད་གྲོགས་པོ་རེད་ཨ་ཕ་ཨ་མ་སུ་ག་ཅི་try བྱེད་ད་ར་taste totally different. འདི་བྱས་ནི་རེད། Recipe ངེད་ཀྱིས་ལབ་ན་པས་ནི་ཆོ་ཡོད་མ་རེད། ཞིམ་ལས་འདི་ཁ་ཁ་ཆགས་ཀྱི་རེད། ཨ་ནི་འདི་རང་རེད། ཨ་ནི་ངས་འདི་བྱས་ནི་recipe འདི་ཏིས་ཏིས་ནི་ང་ངའི་secret བྱ་དགོས་ར། མཇུག་མ་བད་ཁོ་རང་popular ཆགས་དར་པོ་ཆགས་ས་ཨ་ནི་ངས་རང་ཚོ་ལ་share བྱེད་དགོས། གཞན་ན་ཚོ་དཀའ་ལས་ཁག་ཡོད་མ་རེད། But ང་རང་གི་ཏིས་ཏིས་add འགྲོ་བྱས་ཨ་ནི་recipe འདི་ག་བ་ནས་ཅིག་རེད་inspire ཆགས་ཆོག་རེད་ར། ང་རང་YouTube ལྟ་ཡི་ར། འདི་ནས་ནི་ཡང་འདི་ཅོག་པོ་མིན་པ་བྱས་ཨ་ནི་ང་རང་གི་སྒང་ལ་add བྱས་ས་རེད་སུ་རེད་ཡ། ཨེ་འདྲ་རོ་add བྱས་ནས་ཨ་ནི་king chilli ཆགས་པ་རེད། ཨ་ནི་king chilli ད་ཡོད་ཞིམ་པོ་ཡོད་ཞིམ་པོ། ང་རང་ཡང་དགའ་དྲགས་ཡོད། ཆོས་བཟང་པས་ནི་དཔེ་དགའ་བོ་ཡོད་རེད། ཨ་ནི་མི་ཚང་མ་དགའ་བོ་རེད། ཨ་ནི་king chilli might come back in the future. ཨ་ནི་རང་ཚོ་སླེབས་དུས་སྐབས་སུ་ཡང་ཉོ་དགོས་རེད་ད་ཧ་གོ་ཡ། ཡང་ངེད་ཀྱིས་བཟོས་ནས་བཙོང་ཡ་ཤ་ར་སུ་གཅིག་མ་ཉོ་ན་ཡང་མྱ་ངན་ཡ། Anyways དེ་རང་རེད། ད་ང་ད་རིང་སྟོན་གྱི་སྟོན་གྱི་བྱེད་འོ་ར་སྐད་ཆ་མང་པོ་མེད་ནི་ཨ་ནི་ཨ། ད་རིང་ང་ཚོ་ནང་ལ་ག་འདྲ་ཕྱིན་བསྡད་ཀྱི་འདུག་ལབ་ནས་ཏིས་ཅིག་སྟོན་གོ། མང་པོ་མང་པོ་ད་ང་ཨ་མ་ལ་ཨ་མ་ཨ་མ་ཀེམ་ར་ལས་གོ་ཡོད་མ་རེད་སོང་། ང་ཨ་མ་སྟོན་ཡ་མིན་ད་ལོ། ཨ་མ་དང་ང་གཅིག་པོར་ད་ལྟ་ཡི་བྱེད་འདུག་འདི་རྗེས་ལ་ང་ཚོ་རི་ནིས་ལི་རེད། ཆུ་ཚོད་5་དང་ཕྱེད་ཀ་ས་ལ། ཨ་ནི་ངའི་བའི་ལས་ཀ་ཚར་ནས་ཆུ་ཚོད་7་པ་ས་ལ་ལི་རེད། ཨ་ནི་ང་ཚོ་མོག་མོག་ཟ་དུས་ངས་ཕྱུགས་ཟིན་ག་སྟོན་ཡ་ཊ་རའི་བྱེད་གོ། Let's see what happens. ད་རིང་གནམ་གཤིས་ཡོད་ཡག་པོ་གནམ་གཤིས་ཡོད་ཡག་པོ་འདུག་ཚད་པ་ཚ་བོ་ཡོད་འདུག་ཚད་པ་ཚ་བོ་ཡོད་འདུག་ཨ་ནི་ངས་ལབ་ཡིན་པ་ཨ་མ་ང་ཤ་ང་ཚོ་ཤ་ང་ཚོ་ངས་སུའི་མིང་བྱེད་ག་ལབ་ཡིན་པ། ཨ་མ་ཡིས་རེད་རེད་སུའི་མིང་བྱེད་གོ་ལབ་ཟེར་ར། ད་ད་རིང་སུའི་མིང་རོ་འདྲ་ཅིག་བྱེད་ཡ་ཡིན་ད་ང་། བིཆ་ལ་ནི་འགྲོ་ཡ་རག་གི་མི་འདུག་འདི་སམ་མར་རེད། སམ་མར་བིཆ་ལ་འགྲོ་ཡ་རག་མ་སོང་། ཀེམ་པིང་ལ་འགྲོ་ཡ་རག་མ་སོང་། ག་རེ་སྐུ་ཅིག་བྱེད་རག་མ་སོང་། སམ་མར་ལ་ཡོད་ཡ། གཞན་པ་ཡང་སམ་མར་ལ་ཀེམ་པིང་འདྲ་བོ་འགྲོ་ན་སྐྱིད་པོ་རེད། འདི་ལ་མི་ཚང་མ་སམ་མར་ཆགས་དུས་སྐབས་སུ་ཀེམ་པིང་འགྲོ་རེད་ཡ། གུར་ཕུབ་འདྲ་བོ་བྱེད་དེ་ར་ང་ཡང་འགྲོ་བསྡད་དང་འགྲོ་ཡ་དཔེ་དགའ་བོ་ཡོད། བཊ་ད་འགྲོ་ཡ་རག་མ་སོང་། བཊ་ཐེངས་མ་གཅིག་ད་ང་ཚོ་གྲོགས་མོ་ཚོ་པི་ལན་བྱེད་དུས་འགྲོ་དགོས་དྲན་དུས་ད་དུས་ཚོད་གཅིག་རག་ན་པི་ལན་བྱེད་དུས་ཉི་མ་གཉིས་ཀྱི་ཕྱི་རིང་ག་འགྲོ་དགོས་བསམ་སི་ར་ང་ཚོ་སྐད་ཆ་བཤད་དུས་ཡོད། ཨ་ནི་འོ་དེ་འགྲོ་ཡ་རག་ན་ཨ་ནི་ངས་རང་ཚོ་ལ་འདི་ཡ་སྟོན་དགོས། དཔེ་མ་སྲིད་སྐྱིད་པོ་ཡོད་རེད། ཁ་ཆེ་ཡུལ་ལ་ང་ཚོ་ཕྱི་ལོགས་ལ་ཅི་ཀེན་ཀ་རི་འདྲ་བོ་བཟོས། ཨེ་འདྲ་བྱས་ནས་ཟ་གི་ཡོད་ཡོད་ཞིམ་པོ། ཨ་ནི་ཕྱི་ལོགས་ལ་དེ་ནི་ཁ་ལག་བཟོས། ཇང་གལ་སྦུག་ལ་བཟོས་ཟ་འདྲ་བོ་བྱེད་ར་ཡོད་ཀྱི་ཡོད། ད་ཨ་ནི་ཊེན་སྦུག་ལ་ཉལ། It's so much fun. Anyways guys, ཨ་ནི་འདི་རང་རེད། ངེད་ཀྱིས་རང་ཚོ་སྟོན་གྱི་སྟོན་གྱི་བྱེད་འོ། See you. Okay guys, ད་ང་སླེབས་སོང་ར། རྒྱབ་ལོགས་ནས་འགྲོ་ར། Let's see. Swimming pool. ཨོ་ཉི་མ་ཡོད་ཚ་བོ། ཉི་མ་ཡོད་ཚ་བོ་འདུག But it's really messy right now. ཁོ་ཚོ་ཡོད་མ་ར། ང་ཆུ་གཏིང་རིང་པོ་ལ་འཛུལ་ཡ་མེད། གཏིང་རིང་པོ་ལ་འཛུལ་ན་ང་ཆུ་རྐྱལ་ཤེས་ཀྱི་མེད་ཡོད་ཡ། But see, ཁོ་ཚོ་ཡི་ཅ་ལག་དེ་ཚོ་རློན་པ་པུ་ར་བཞག་འདུག་ར། སེམས་པ་ཚ་ཡ་བཞག་འདུག་ཕར་ཕྱོགས་ནེ་བར་ལ་མིན་སུ་ཝིམ་མིང་པུལ་འདུག་ར། དེ་སའིཌ་ལ་མི་འདུག But དེ་སུ་ཝིམ་མིང་པུལ་དེ་ཡོད་ཡོད་ཌིབ་ཡོད་ད། 9་ཕིཊ། དགུ་ཡ། ཕིཊ་9་ཡོད། ཕིཊ་9། ཕིཊ་9་ལ་ན་ང་ད་ག་ཚོད་རེད་ལབ་ག་ཕིཊ་5་དང་། 5'5་རེད་ཀྱི་ 5'4་རེད་ཅིག་རེད། ཨ་ནི་འདི་བྱས་ནི་ང་འདེམས་ཀྱི་རེད། འདི་ག་ལ་ང་སུ་ཝིམ་མིང་བྱེད་སྟངས་ཤེས་ཀྱི་མེད། འདི་བྱས་ན་ཨ་མ་མ་སླེབས་ད། ཨ་མ་རེ་ཌི་མེད་མ་ཆགས་ད་ང་སུ་ཝིམ་མིང་བྱེད་ཡ་མེད། ཡང་ང་འདེམས་ན་ཚར་རེད་མྱང་གི་རེད། ཨོ་ད་ངའི་ཨ་མ་ཆུ་སྦུག་ལ་འཛུལ་ཟེར་རོ། ཆུ་སྦུག་ལ་འཛུལ་ཟེར་ར། ཆུ་ལ་འཛུལ་ཟེར་ར། ད་ང་ནེག་སི་འཛུལ་ཡ་ཡིན། ཨ་ནི་ཡ་ང་ཚོ་ཀ་ལིང་ག་འགྲོ་ས་འདི་དེ་ད། ཀ་ལིང་ག་འདི་ཆེན་པོ་འདུག་འདི་ངའི་གི་ཅོ་ཅོ་གི་ཕེ་བ་རི་ཊི་ཀ་ལིང་ག་ང་ཀ་ལིང་ག་ཞེ་དྲག་ཞེ་དྲག་ད་དགའ་བོ་མེད་ར་ཡ། ཆུང་ཆུང་ད་ང་ཅེ་དགའ་ཡི་མེད། བཊ་ཕྱིས་སུ་བེ་ལ་ཀུ་པི་འགྲོ་དུས་སྐབས་སུ་ཟ་གི་ཡོད། ཁ་ཅིག་ཚད་པ་ཡོད་ས་འོ་ད། ཀ་ལིང་ག་ཕི་རིཇ་སྦུག་ལ་ད་ན་ཡོད་ཞིམ་པོ། ཨ་མ་ཡི་ཀ་ལིང་ག་ཡོད་ཆེན་པོ་བདམས་འདུག་ར་ཡ། ཡག་པོ་བདམས་ཤག་ཀ་ལིང་ག་ལ་ཡ་བདམས་ན་འདུག་ཨ་ཡ། ལྗང་གུ་ལྗང་གུ་བདམས་ན། Excuse me. ལྗང་གུ་ལྗང་གུ་བདམས་ན་མངར་མོ་ཡོད་མ་རེད་ལ། ཏིས་ཅིག་སེར་པོ་འགྲོ་ཡ་ཡ། འོ་བདམས་དགོས་རེད་ལ། ཚོད་ལ་མ་ཚོད་ལ་ཊའིབ་ཅིག་ཡ། Okay guys, ད་ང་སུ་ཝིམ་མིང་ཅིག་བྱས་ཡིན་ར། ཆུ་དེ་ཚ་བོ་རེད། ཁ་ཅིག་ན། ཁ་སང་ནི་ངའི་བའི་ཀ་ཅིག་རོགས་པ་དང་དེ་ཚོ་སླེབས་ནས་སུ་ཝིམ་མིང་བྱེད་དོ། དེ་རྗེས་ལ་ཁོང་ཚོ་སུ་ཝིམ་མིང་བྱེད་མི་འདུག་ཆུ་དེ་གཅིག་དེ་ཚ་བོ་རེད། ཚ་བོ་དང་སྡུག་ཅག་ད་མི་འདུག་ར། ལེག་ཀ་ཅིག་ཆུ་ལི་ཏི་གཙང་ང་ཡོད་ར། ཨ་ནི། ཡ། ཆུ་དེ་གྲང་མོ་འདུག་བཊ་ཉི་མ་ཚ་བོ་འདུག་ར་འདི་བྱས་ནས། Yes guys, I'm gonna go. See ya. སུའི་མིང་བྱེད་ས་ཡིན། ཨ་མ་ང་ཚོ་གཉིས་སུའི་མིང་རོ་འདྲ་ཅིག་བྱེད་ཡོད་ར། Oh my god སྡུག་ཅག་ཚིག་གི་ཡོད་འགྲོ་འདུག་ད། ཨ་ནི་ཨེཊ་ལིསཊ་ང་ལ་འདི་ར་སྒང་ལ་ཆབ་འདྲ་བོ་འདི་གཅིག་འདུག་ར། ཡང་གི་འོ་འདི་ཨུ་ཚུགས་ཡིན་ནི་འདི་རྐུབ་བཀྱག་སའིཌ་ལ་འདི་ཞིག་མ་ང་གར་སྟངས་ད་ཤེས་མ་སོང་། བཊ་ད་ང་ཚོ་སུའི་མིང་བྱེད་ས་ཡིན། ཨ་ནི་ད་མོག་མོག་བཟོས་པི་རི་པེར་བྱེད་དགོས་བསམ། མོག་མོག་བཟོས་པི་རི་པེར་བྱེད། ཨ་ནི་སྤུ་གུ་ནིས་ལེན། ཨ་ནི་དེ་རྗེས་ལ་ངའི་བྷའི་ལི་ར་ནི་ང་ཚོ་མོག་མོག་ཅིག་ཟ། ཨ་ནི་ང་ནང་ལ་འགྲོ་ཡ་ཡིན། ཡང་ངའི་ཞི་མི་ཡི་གུ་དེར་ང་ལ་ཡོད་ཡ་སྙིང་རྗེ། དེ་རང་རེད། སྐྱིད་པོ་ཆགས། ཨ་མ་ཡི་སྐྱིད་པོ་ཡོད་དང་སུའི་མིང་། ང་སུའི་མིང་ཇི་ལྟར་ཤེས་ཀྱི་མེད། ཆུང་ཆུང་ནས་ང་ཤེས་ཀྱི་མེད་དོ། ཡ་སྦྱང་ཡ་ཊ་རའི་བྱེད་ཡིན་ར། བཊ་ང་ཅི་ཤེས་ཀྱི་མི་འདུག་ཆུ་སྦུག་ལ་འཛུལ་ནས་ཏིས་ཤིག་འགྲོ་ཚུགས་ཀྱི་ཡོད་ར། བཊ་རེད་ཐག་རིང་པོ་རིང་པོ་འགྲོ་ཚུགས་ཀྱི་མེད། དེ་བྱས་ནས་ང་སུའི་མིང་ཇི་ལྟར་ཤེས་ཀྱི་མེད། མཇུག་མ་ཆུ་ལོག་འགྲོ་རྗེས་འགྲོ་བྱེད་ཀྱི་ད། End of the world འགྲོ་ཆགས་ཀྱི་ར། ཆུ་ལོག་འགྲོ་རྗེས་ན་ད་ང་ཐང་ཤོས་ཤིག་ཏོག་གོ། འོ་དེ་རང་ང་ལབ་ཀྱི་ཡོད། ཁ་ཅིག་ལ་ང་སུའི་མིང་ཇི་ལྟར་ཤེས་ཀྱི་མ་ར། Anyways guys, yes, we had lots of fun. Guys, swimming is done, swimming is done. Swimming མང་མང་པོ་ད་ཕྱིན་པའི་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཕྱིན་འདུག་ཨ་མ་དང་ང་ཚོ་གཉིས་སུའི་མིང་ཆུ་ཚོད་ཕྱེད་ཀ་ཙམ་ཕྱིན། ང་ད་འདྲའི་སུའི་མིང་བྱེད་སྟངས་ཤེས་ཀྱི་མེད། ཏིས་ཏིས་ཤེས་ཀྱི་ཡོད་ར། བཊ་འདྲའི་ཆུ་གཏིང་རིང་པོ་འགྲོ་ད་ང་འགྲོ་གི་མེད་ར། ཆུ་གི་སྟངས་ཤེས་ཀྱི་མེད། འདི་ཆུ་འདི་ཡོད་གཏིང་རིང་པོ་འདུག་ད་ཡ། འདི་སུའི་མིང་པུལ་འདི་གཏིང་རིང་དྲགས་འདུག་ད་ང་ཚོ་ཨ་མ་ང་ཚོ་གཉིས་འགྲོ། ཨ་མ་ལ་ཕེ་ཤལ་ཅིག་བྱས་ཡིན། ནི་ཕེ་ཤལ་བྱས་ཚར་ནས་འདི་མོག་མོག་བཟོས་པི་རི་པེར་བྱས་ཡིན། ཨ་ནི་འདི་རྗེས་ལ་ནིས་ལེན། སློབ་གྲྭ་ནས་ལེན། ཨ་ནི་ངའི་བྷའི་ལས་ཀ་ནས་འགྲིག་ར། ཨ་ནི་ང་ཚོ་པུ་ར་མོག་མོག་ཅིག་ཟ། ཧ་ཧ་ཧུ་ཧུ་ལབ་ནས་བསྡད་ཡིན། ཨ་ནི་འདི་རྗེས་ལ་ང་རང་ནང་ལ་འགྲོ་ཡ་ཡིན། རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ང་ཚོ་སུའི་མིང་བྱེད་ས་ཡིན་ར། ཨ་མ་ང་ཚོ་གཉིས་ད་མོག་མོག་བཟོ་ཡ་རེ་ཌི་བྱེད་ཀྱི་ཡོད། ཨ་ནི་འདི་ཧ་ཡང་འདི་བུ་ལ་ཙོང་། འུ་སུ། Green onions, green onions བླུགས་དགོས་ད་ལོ། ཨ་ནི་ད་ཨ་མ་ཁྱོད་ཕར་འཇོན་པ་ཞིག་ཨ་ནི་green onions, fresh, fresh green onions. འདི་green onions དེ་ར་ཡ་དཀའ་ལས་ཁག་པོ་འདུག་ར་ཡ། ཨ་ནི་ཕེ་རེཤ་འུ་སུ། འོ་འདི་ཆ་ས། ཨ་ནི་ཙོང་གཅིག་ཁ་ཅིག་ལབ་ན་green onion བླུགས་ཡོད་ར། འདི་བྱས་ནས་ང་ཚོ་ཙོང་གཅིག་གཅིག་པོ་བླུགས་ཡ་ཡིན། གཞན་པ་ཙོང་གཉིས་བླུགས་ནའི་འགྲིག་གི་རེད། ཨ་ནི་ཤ་ཕེ་རེཤ་ཕེ་རེཤ་དེ་ལ་ཕྱི་རྒྱལ་ལུང་པ་ལ་ཤ་ངེས་ནི་རང་རྡུང་ས་ཅོ་ར་ཡོད་ཡ། འོ་འདི་ཡག་པོ་ཡོད། རྩབ་ཆོག་ཆོག་རྩབ་ས་ཅོ་ར་གི་རེད། འོ་འདི་ཡག་པོ་རེད། ཨ་ནི་ང་འདི་ཚོ་པུ་ར་བཀྲུ། ཨ་ནི་འདི་བུ་ལ་གཏུབ། ཨ་ནི་ངས་འདི་ཕར་བླུགས་ནས་ངེད་ཀྱི་རང་ཚོར་སྟོན། ཡ་གའི་སི། ད་ང་རེ་ཌི་ཡིན་ད། ཤ་འདི་པུ་ར་བླུགས་ཡ་རེད། ཚྭ། འུ་སུ། ཙོང་གཅིག་ཨ་ནི་green onions། ཆུ། and སྣུམ། That's all. འདི་གཅིག་པོ་བླུགས་ཡ་རེད། གཞན་པ་ག་རེ་ཀུ་ཅུ་བླུགས་ཡ་མ་རེད་ལོ། ཨ་ནི་འདི་ཡོད་ན་སོའི་སོ་སི་ཡོད་ན་ཏིས་བླུགས་ན་འགྲིག་གི་རེད། བཊ་ང་ད་བླུགས་ཡ་མེད་ར། མི་དེ་ཚོ་ཁ་ཤས་ཀྱིས་བླུགས་འདུག་ར། ཞིམ་པོ་ཆགས་ཀྱི་འདུག་རེ་ཌི། ངེད་ལ་ཤ་པུ་ར་བླུགས་ས། And then འུ་སུ། འུ་སུ་པུ་ར་བླུགས། ཨ་ནི་ཙོང་། ཙོང་པུ་ར་བླུགས་ས། འདི་གང་སར་ད་ཡ། Oh my god. ཨ་ནི་green onions པུ་ར་བླུགས། ཆ་ས། ཚྭ་ད་ང་ཚོ་བོད་པ་དང་དེ་ཚོ་འདི་ཨེ་འདྲ་བྱས་ནས་ཌའི་རེཀ་བསམ་བློ་རོགས་བཏང་དུས་ར། I think this is enough for now. ཨ་ནི་ཆུ། ཨ་ནི་སྣུམ། That's about it. ཨ་ནི་འདི་མིག་སི་བྱེད་རེད། ད་ངས་མིག་སི་བྱེད་ར། ལག་པ་བཀྲུ་ས་ཡིན་ད་ལོ། འདི་མིག་སི་ཡག་པོ་བྱས་ནས་བྱེད་ར། ཆུ་ཏིས་ཅིག་མང་པོ་བླུགས་ག་བྱས་ན་ཨ་ནི་འདི་ཡག་པོ་བྱེད། སུབ་ཡག་པོ་བྱེད་རེད་ཡ། ཨ་ནི་མོག་མོག་བཟོ་དུས་སྐབས་སུ་ཚྭ་ཉུང་དྲགས་ན་ཨ་ནི་མོག་མོག་ཞིམ་པོ་མི་འདུག་ཚྭ་ཏིས་ཅིག་མང་ང་བླུགས་ན་ཞིམ་པོ་ཡོད། ཨ་ནི་བྱས་ཙང་། སི། འདི་གང་ཆགས་གང་ཆགས། ང་ཚོ་ངེད་ཀྱི་ནིས་ཡོད་ར། བུ་མོ་ཆུང་ཆུང་དེ་མོག་མོག་དགའ་བོ་ཡོད་རེད། ཨ་ནི་ད་ངས་ཀྱི་འདི་ལྟ་ན་ཡ། ཆུ་ཏིས་ཉུང་དྲགས་ཤག་ཡ་ཆུ་མང་དྲགས་ན་ཡ་ལབ་ཤ་ལབ་ཤ་ཆགས་ད། ལབ་ཤ་ལབ་ཤ་ཆགས་ན་ཡང་འདི་བྱས་དཀའ་ལས་ཡོད། ཁ་རྒྱབ་པའི་དཀའ་ལས་ཡོད་ད། མོག་མོག་ཌི་ཛའིན་བཟོ་དུས་སྐབས་སུ་ཁ་རྒྱག་དཀའ་ལས་དཔེ་ཡོད་རེད། ཆུ་མང་དྲགས་ན་ཡག་པོ་ཡོད་མ་རེད། ཆུ་ཏག་ཏག་བླུགས་དགོས། སྣུམ་མེད་ཏག་ཏག་བླུགས་དགོས་རེད་ཡ། ཡ། Don't mind. ང་སུའི་མིང་བྱེད་ནི་ལས་ཡིན་ད་ལོ། ཝ་ལ་ད་ངས་གོས་ཐུང་གྱོན་ཡིན། ད་ཚ་ཏག་ཏག་ཆགས་འདུག་ལྟ་འོ་ར། Oh my god. ཚ་ཏག་ཏག་བླུགས་ཤིང་ཡིན། Oh my god. ཚ་པར་ཕེཀ་འདུག་སྣུམ་དང་ཚ་དང་ཆུ་ད་རུང་ཏིས་བླུགས་ན་འགྲིག་ཡོད་ས་ར། But I don't know if I should. ཨ་ནི་འདི་རང་རེད། ད་ང་འདི་ཁ་རྒྱབ། ཨ་མ་གི་བག་ལེབ་བརྫིས་ཟེར་ར། ཨ་མ་གི་བག་ལེབ་ཡག་པོ་བརྫི་གི་རེད། ང་བག་ལེབ་བརྫི་གི་ར་མཚམས་མཚམས་མཁྲེགས་པོ་ཆགས་ཀྱི་འདུག་བཟོ་ཡ་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། འདི་པོ་རོ་བྷ་ལེམ་འདུག་ཡ། མོག་མོག་ཤ་སྟག་ང་ཡོད་ཞིམ་པོ་བཟོ་ཤེས་ཀྱི། མི་ཚང་མས་ང་ཅིག་མོག་མོག་ཕེ་ཝ་རིཊ་རེད་ལབ། མཇུག་མ་ཡང་ངས་མོག་མོག་ཁ་ཅིག་རེ་སི་ཊོ་རན་འགྲོ་སྒོ་ཕྱེ་ན་ཡང་ཧང་མ་སངས་མ་ཤེས། ཟ་ག་ཤོད་མ་ཤེས། ཕིའུ་ཅར་ད་ལྟ་མ་རེད་ད་ཕིའུ་ཅར་ལ། Hey guys, we are ready to make momo. ཨ་མ་མོག་མོག་ཆུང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 ་ག་ཡོད་ད། ཆུང་ཆུང་ད། ད་རེས་ད་མོག་མོག་ཡོད་པར་ཕེཀ་ཆགས་རེད་ཤག This. བག་ལེབ་ཡོད་ཡག་པོ་བརྫིས་ཤག And this is called perfect momo. ཨ་མ་གི་མོག་མོག་ལོ་ག་ཚོད་བཟོ་ཡ་སི་ཊར་ཊི། No, I don't know. 18། 18། I don't know. ཛ་ཨ་ཕ་གིས་ཁ་ལག་ཞེ་དྲག་བཟོས་བྱུང་ན་ཞིང་ཁ་ལས་ཀ་བྱེད་བཅུག་ཡ། ངའི་ཨ་ཕ་ཁ་ལག་བཟོ་སྟངས་ཡོད་ཁྱད་པར། ཁ་ལག་ཡོད་ཡག་པོ་བཟོས། ཛ་ཨ་ཕ་གིས་ཞིང་ཁ་ལས་ཀ་བྱེད་བཅུག་ར། ཁ་ལག་བཟོ་ཞེ་དྲག་ལངས་ནས་ཞིང་ཁ་ལས་ཀ་བཅུག་ཞིང་ཁ་ལས་ཀ་བཅུག་ཞིང་ཁ་ལས་ཀ་ར་བཏང་འདི་རེད། ཡ་2་months ཟླ་བ་2་ཆུ་ཊི་འདུག་སློབ་གྲྭ། ཟླ་བ་2་ཆུ་ཊི་ཚང་མ་ཞིང་ཁ་ལ། སློབ་གྲྭ་ཚར་དུས་ཡིན་ཏེ་ཉི་མ་གཉིས་ནས་དེ་ཡོད། དུག་ལོག་དུག་ལོག་བཙེམ་ནས་སྐྲ་དེ་ཚོ་གཏུབ། སྲན་མ་ནས་ཚོ་དྲ། གཉིས་པ་ང་ཚོ་རྒྱ་གར་ལ་ནང་མི་ཚང་མ་བེ་ལ་ཀུ་པི་ལ་མི་ཡོད་རྒྱུ་ཚང་མ་ཞིང་པ་རེད་ར། ང་ཚོ་ཞིང་ཁ་བཏབ་དགོས། ཨ་ནི་ནོར་ཐི་ལ་བསྡད་རྒྱུ་དེ་ཚོ་མང་ཆེ་ཁོ་ར་ཚོང་ཅིག་དང་ཚོང་པ་རེད་ད་ཡ། དུག་ལོག་རོ་བཙོང་ཡ་རོ་དང་ཨེ་འདྲ་ཞིག་དང་ང་ཚོ་བེ་ལ་ཀུ་པི་ཚང་མ་འདིར་ཞིང་པར། ང་ཡི་ཞིང་ཁ་ལ་མང་པོ་འགྲོ་མྱོང་། ཁ་ལག་རོ་སྐྱེད་ཀ་རོ་ཡ་ཨ་མ་མཉམ་དུ་འགྲོ་རྒྱུ་རོ་དང་། ང་ཚོ་ཨ་ཕ་ང་ཚོ་ལས་ཀ་བྱེད་དེ་ར། ཞིང་ཁ་ལ་ཁ་ལག་ཟ་ར་ཡོད་ཞིམ་པོ། གཡོག་པོ་དེ་ཚོ་དང་ཁ་ལག་དེ་ལས་ཀ་བྱེད་མཁན་ཡོད་འདྲ་ཡོད་ར། ར། རྒྱ་གར། རྒྱ་གར་དེ་ཚོ། ང་ཚོ་ལས་ཀ་མ་འདྲ་ན་ང་ཚོ་ཨ་ཕ་ཁོང་འདྲ་ཡོད་ཟེར། ཞིང་ཁ་ལས་ཀ་བྱེད་མ་ཤེས་ན་ས་རེད་ལས། ངའི་སྤོ་སྤོ་ད་ནང་ལ་བཅད་བསྡད་ཀྱི་མ་རེད་ཡ། ཨ་མ་ག་ཅེ་ཨ་ཕ་ཡོད་ར། ལས་ཀ་ཡོད་ཁུ་པོ་རྟག་པར་ཞིང་ཁ་འགྲོ། ལས་ཀ་མ་བྱེད་ན་བསྡད་མ་ཚུགས་མཁན་འདྲ་ཡོད་ཁ་ཤས་ཡོད་ཨེ་འདྲ། What's with twins? Ashi, what happened? I make momo, okay? Do you like momo? ཨ་ཡ་མོག་མོག་བཟོ་དེ་ད་ཨ་ཤི་མོག་མོག་ཚ་པོ་ཚ་པོ་དེ་ག་ཨ་ཡ། I help you. You help me? Yeah. Okay. འོ་ལ་རྡོག་རྡོག་ཅིག་སྤྲད། ཡ་ཁྱེད་རང་འདི་ཅི་ཚེ་མ་ཚེ་ཨ། ཁྱེད་རང་ཤི་ཨ། མོ་སྙིང་རྗེ་ཡོད་འདིར། ང་ཚོ་གཅིག་བྱེད་ར་ཨ་ཧེལཔ་བྱེད་ཀྱི་རེད་ལམ་སང་ཡ། You wanna sit here, Ashi? Come. You can help Ami. Come. Come sit. Joshua. Why? You have to do this, okay? Ani show you. Go like this. Yeah. And then go like this. Go this. Yeah. Yeah, you make a ball, okay? You can make a bird. You should make a bird too. དེང་སང་དེ་ལ་ཀྲོ་རོན་ཀྲོ་ལ་ཟ་ཁང་མང་དྲགས་འདུག་ཨ་ཡ། མོག་མོག་བཙོང་ཡག་ཅིག་མོག་མོག་བཙོང་ཡག་ལ་བསམ་ན་མོག་མོག་བཏང་འདུག་མོག་མོག་བཙོང་མཁན་ཨེ་འདྲས་མང་པོ་འདུག་ར། མོག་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 ཡོད་མང་པོ་བཙོང་མཁན་ཡོད། མོག་མོག་ལ་གཉིས་པ་ཡིན་ན་ང་ཚོ་མོག་མོག་གཅིག་པོ་ཡ། འདི་རྗེས་ལ་ང་ཚོ་མོག་མོག་ཇོལ་མོག་མོག་ནེ་པཱལ་ག་ཅིག་མོག་མོག་ཊའིཔ་ཅིག་ཡ། ཇོལ་མོག་མོག་ཇོལ་མོག་མོག་བཏང་ང་ཡོད་ག་གི་སོ་སི་ཡོད་ཤི། Yeah, you do it. ཨ་ནི་འདི་རྗེས་ལ་ནི་ཁོང་ཚོ་གི་ཀུར་ཀུ་རེ་མོག་མོག་འདྲ་བོ་དང་ལྡི་ལི་མོག་མོག་མ་ས་ལ་མོག་མོག་འདྲ་བོ་ག་རེ་མ་བྱུང་མང་པོ་དཔེ་སླེབས་སོང་། མོག་མོག་ཡག་པོ། Ashi, are you making momo? བོད་སྐད་སྦྱང་། ཨ་ཤི་མོག་མོག་བཟོ་ཡི་ཡ། Yes. Good job. ཚུ་ཡེ་སི་ཡ། བོད་སྐད་སྦྱང་ཚུ་ཡེ་སི། ཨ་ཤི། ཨ་ཤི་ཨ་ཕ་མིང་ག་རེད། ཨ་ཤི་ཨ་ཕ་མིང་ག་རེད། ཨ་ཤི་གི་ཅི་ཨ་ཕ་མིང་ག་ཊི་ཝི་ལ་བི་ཟི་རེད། ང་ཚོ་ལ་ཡི་རོགས་པ་བྱེད་ཀྱི་ལ་ཟེར་ཊི་ཝི་ཡི་ལྟ་གི་ལ་སྙིང་རྗེ། ང་ཚོ་དང་པོ་ཉིད་ལ་མོག་ཀྲ་གཉིས་བཟོ་ར། མོག་ཀྲ་གཉིས་ང་ཚོ་འདང་གི་ར། གཞན་པ་འདི་ཚོ་ང་ཚོ་འདི་ཕྲོ་ཛིན་བཞག་བཞག་གས། དེ་རྗེས་ལ་ཁོ་རང་ཟ་ཉེ་འཕྲོ་ན། བཟོ་ཆོག་ཆོག་ཡོད་ར། ཡང་མང་པོ་མང་པོ་བཟོས་ན་འཕྲོ་བརླག་འགྲོ་གི་དང་། མི་ང་ཚོ་བ་ཤོད་མར་ང་ངའི་བའི་ཨ་ཤི་ཨ་མ། ནི་མོག་མོག་མང་དྲགས་ན་འཕྲོ་བརླག་འགྲོ། What are you doing? ཨ་ཤི། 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 ཨ་ཤི་ཨ་ཕ་ག་པ་ལ་ད། ཨ་ཤི་ཨ་ཕ་ག་པ་འགྲོ། མོ་ཧ་གོ་གི་འདུག་ཀེམ་ར་རྒྱབ་ལ་སྐད་ཆ་བཤད་ཀྱི་མི་འདུག་སྤྱང་པོ་ད། ཀེམ་ར་མེད་ལ་སྐད་ཆ་བཤད་ཀྱི་འདུག་ཨ་ཕ་ག་པ་ཨ་ཤི་ལ་ད། མི་ལ་ལ་ད་ཨ་ཕ་ག་པ་ལ་སྟེ་ཁོང་ཚོ་སྐད་ཆ་དྲིས་འདུག་ཨ་ཕ་ག་པ་ལ་སི། ཨ་ཕ། Where's ཨ་ཕ། ཨ་ཕ་ག་པ་ལ་ད། ཨ་ཕ་མིང་ག་ ཨ་ཕ་མིང་ག་རེ་ལ་ད་ནི། ཇོས་ལབ་ཇོས་ལབ། ཨ་ཕ་ཡི་ཉེ་པ་ཁྱེད་ནི་ལབ་ལ་སྟེ། ཨ་ཕ་video chat. See? We are video chatting with Appa. This one, this? Yeah. Where is Appa, Ashi? Lame. ནམ་རྒྱུན་མོ་སྐད་ཆ་ཡོད་ཤེས་ཡོད། ཀེམ་ར་ཨོན་བྱེད་ར་ཧ་གོ་ད། ཨ་མ་ག་པ་ཨ་ཤི་ཨ་མ། ཨ་མ་working. ཨ་མ་working. ཨ་ཕ། ཨ་ཕ་ག་པ། ཨ་ཕ་working. ཨ་ཕ་མིང་ག་རེད་ཇོས་ལ་ད་ཤི། ཀུ་ས། ཨ་ཕ་མིང་ཀུ་ས་ར། ཨ་ཕ་མིང་ཀུ་ས་ལ་ཧ་གོ་ཤི་སྙིང་རྗེ་དྲན། ཨ་མ་མིང་ག་རེད། ཨ་ཤི་ཨ་མ་མིང་ག་རེད། ང་སུ་རེད། ཨ་ཤི་ང་སུ་རེད་ལ་ད། ཨ་ནི། ཨ་ནི། ཨ་ཤི་ག་ཅི་ཨ་ནི་རེད་ར། ང་སུ་རེད། འདི་སུ་རེད། ཨ་ཤི་ཕ་གི་སུ་རེད། ང་སུ་རེད། ཇོས་ལབ་ཇོས་ལབ་ཨ་ཤི་ལབ། ལུག་བརྙན་པ་སྤྲད་དགོས་ལ་ས། ཨ་ཡ་བརྙན་པ་སྤྲད་དགོས་ལ་ས། དེ་ལྟ་ད། ཨ་ཤི། ཨ་ཤི་འདི་སུ་རེད། གཞན་པ་འདི་སུ་རེད། སུ་རེད། ང་སུ་རེད། ཇོས་ལབ། བརྙན་པ་སྤྲད་མ་རེད་ད་མ་ལབ་ན། ཨ་ཡ། ཨ་ཡ་རོ་ཨ། Ashi, you love me? Yes. Ashi, do you love Annie? How much? Two. Too much? I love you. Ashi, I love you. I love you. I love you. ལ་སྙིང་རྗེ། I love you ལ་ར། I love you ལ་ཤིང་ག་ཞིག་ཚུ། མོག་མོག་ཆུང་ཆུང་བཟོས་ན་ཞིམ་པ་ད། What's up? What are you doing? Watching TV? Huh? She making mess, momo making, she making momo. Hey, don't say kusang, Abba. ཀུ་ས། འདི་ཟ་ནི་འདི་ཟ་ནི་པུ་ར་མོ་ཁ་དང་། That's not Kusa, that's Abba. Then he's gonna be my Abba. Masi desho. You sit here with Abba, come. Yeah, yeah. Ashi likes momo? Ashi loves momo. Okay, I'm ready. Momo 100 rupees ཙམ་ལའོ་ར། I thought I told you. You're not listening. Oh my god. མོག་མོག་དང་སི་པན་དང་པུ་ར་ཡོད་ཞིམ་པོ་ཞིག་Your plate here. Huh? Your plate here. Your plate here. Oh, thank you. Oh guys, ད་ང་ད་རིང་སྙིང་སྡུག་དེ་ལ་འཛོམས་བཞག་ཡིན། ང་བའི་ལ་སོང་། ནིས་ལ་སོང་། ད་ང་ཚོ་མོག་མོག་ཟ། མོག་མོག་ཡོད་ཞིམ་པོ་ཆགས་འདུག And next vlog ལ་ཐུག། Bye bye.